ངས་རྒྱ་གར་རིག་གནས་ལྟ་བུ་འདི་ལ་ཡིན། མ་རེད། ཁ་ཚ་བི་ཌིའོ་དེ་བྷའི་རལ་ལས་འགྲོ་དང་ག་འདྲ་ཚོ་ག་འདྲ། ཚོང་གི་རེད་ཤག་རིག་ད། རེད་དོ། ཨ་ནི་འདི་མི་གཅིག་གཉིས་ཨ་ལས་དང་པོ་ཨ་ཅག་ཅིག་ཡིན་འདྲ་ལ་ཤ་ར་མ་རེད། ཨིན་སི་ཊ་གྷ་རམ་ཡོད་ཨེ་ལ་ཤ། ཕོ་ལོ་བྱེད་ཨིན་སི་ཊ་གྷ་རམ་ཡོད་མ་རེད་ལ། ཨིན་སི་ཊ་གྷ་རམ་མེད། མེད་ཨ། མེད། ཨ་ལས། ཨ་ནི་གཅིག་ཡོད་མི་གཅིག་ཨེ་འདྲ་ལ་འདུག་ད་ཁྱོད་ཡོད་མ་རེད། པེ་ཤ་པེ་ཤ་དོན་དག་ལ་ཡ་རྫུན་མ་རྫུན་མ་ཨེ་འདྲ་ས་ག་ད་ཤ་ཟ་ཡི་མེད་ཨེ་འདྲ་ཡག་ཏོག་ཞུ་ལ་ཁྱོད་དེ་ལ་ཀ་སི་ཊ་མར་བོད་པ་ལས་ཆེད་དུ་ཨེ་འདྲ་བྱེད་དགོས་ལ་ལན་གཅིག་རྒྱག་ད། ས་ནི་ལབ་གི་མེད། ཁོང་ཚོ་མ་རབས་ཆེ་ནི་སེམས་པ་ནག་པོ་ཆེ་ནི་མི་ལབ་གི་བར་དེ་ཚོ། འོ་འདི་སེམས་པ་ནག་པོ་ཆེ་གི་བར་ཨ་ནི་ཁོང་ཚོ་ལབ་གི་བར་ད། ང་སེམས་པ་འཚམ་པོ་རེད་ད། ང་ཤ་ཟ་གི་མ་རེད་ད། ང་གང་ཡིན་ན་ང་བོད་པའི་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ང་ཤ་ཟ་གི་མ་རེད། ཟླ་བ་གཅིག་པུ་ཟ་གི་མ་རེད། ཨ་ཁོ་ཁོ་ཚོ་ད་ག་ལངས་ན་གང་ཡོད་མ་རེད། ཁོ་ཚོ་སེམས་པ་སྡུག་ནས་གང་ཡང་མི་འདུག་ང་སེམས་ཁྲལ་རྩ་ནས་མེད། ཁོ་ཚོ་འདི་རེད། སྡིག་པ་རེད། ང་ནི་ཧ་མེད། ང་སེམས་པ་བཟང་པོ་རེད། ཁོ་གང་ལབ་ན་ལབ་ང་གལ་ཆེ་མི་འདུག་ད། ཨ་ནི་ཁོ་ནས་ར་ཅོ་ཅོ། གང་ལབ་ན་ལབ་ང་གལ་མི་འདུག་ང་ཤ་ནི་ཟ་གི་མ་རེད། ཨ་ལེ་འོ་གཅིག་གིས་ཨེ་འདྲ་ལ་ཤ་ར། ཤ་ས་ག་དང་ཤ་ཟ་མ་ཟ་སོ་སོ་འདོད་པ་རེད། ཁྱོད་ཨེ་འདྲ་ཤ་མ་ཟ་ཨེ་འདྲ་ལབ་ནི་ཡོད་མ་རེད། ཁ་ལ་སུ། ཁྱོད་ར་ཁ་ཅིག་ད་ག་དྲན་པ་བརྗེད་ཤི་ད། ད་དོག་དོག་མ་རེད་འོ་དེ་ལས་ར་ད། འོ་དེ་རེད་ད། ཁོ་ཚོ་སེམས་པ་ནག་པོ་བྱས་ནས་ཁེལ་མི་འདུག་ང་། ང་ཤ་ནི་ཟ་གི་མ་རེད། ང་བླ་མ་དཀོན་མཆོག་ཟེར་བ་རྒྱལ་བ་རིན་པོ་ཆེ་ཧ་གོ་གི་ཡོད་རེད་ད། ཤ་ཟ་གི་རེད་ཟ་གི་མ་རེད་རྒྱལ་བ་རིན་པོ་ཆེ་ཧ་གོ་འདི་འགྲིག་གི་ཡོད་རེད་ད་ང་། མི་གཞན་དག་གང་ལབ་ན་ལབ་ང་ཇི་ལྟ་གོ་ར་མེད། ང་ཤ་ཟ་གི་མ་རེད་ཟ་གི་མ་རེད། འདི་གཅིག་པུ་མ་ར་མ་རི་ས་ག་ཟླ་བ་མེད་ནས་བོད་པ་ཞལ་འདོན་བཏང་བྱེད་ཀྱི་ཡོད། ཞལ་འདོན་བཏང་གི་རེད། ལྷ་ཁང་འགྲོ་གི་རེད། ཚང་མ་འགྲོ་གི་རེད། དགོན་པ་འགྲོ་གི་རེད། སྣུམ་སྤྲད་གི་རེད། ཚང་མ་ལ་དགོན་པ་ལ་པུ་ར་སྣུམ་སྤྲད་གི་རེད། དེ་སེམས་ཁྲལ་རྩ་ནས་མེད་ང་། ང་སྤྲད་གི་ཡོད་རེད་ད། ཁ་སང་ང་ཉ་སྤྲད་གི་ཡོད་རེད། ཉ་སྤྲད་ཡིན་པ། དེ་ཆེ་ད་ལྟ་ཡིན་པ། ཆེ་ད་ལྟ་ནི་ཉ་ཤ་ཡིན། ཉ་དེ་པུ་ར་པར་ལས་པུ་ར་པར་པར་བཟོས་ཁྱི་འགྲོ། བོད་མི་གཅིག་འོན་ཏེ་ད་མ་རེད་བི་ཛི་ནེ་སི་ཆེད་དུ་འགྲོ་མ་རེད་ར། འདི་བི་ཛི་ནེ་སི་ཁོ་ར་དོན་དག་མ་རེད་ད། འདི་ང་རང་ང་རང་ཀི་སི་མ་ཏི་རེད། བི་ཛི་ནེ་སི་འདི་ང་རང་ང་རང་ཀི་སི་མ་ཏི་རེད། ཏོ་ར་ཡ་ཕ་ལེ་གཅིག་ར་ཡ་གི་བསམ་བློ་བཏང་ཡིན་ན་ཀུན་སྤྱོད་ག་པ་ཡིན་ན་འདི་བཏང་བཞག་གི་རེད། ར་བི་ཛི་ནེ་སི་གི་དོན་དག་ང་འདི་བཟོ་གི་ཡོད་མ་རེད་ད། འོན་ཏེ་ལེ། ང་བླ་མ་ཀུན་སྤྱོད་བྱེད་ཀྱི་རེད་ད། བི་ཛི་ནེ་སི་གི་དོན་དག་འདི་ང་བྱེད་ཀྱི་མེད། བི་ཛི་ནེ་སི་ཡོད་ན་མེད་མེད་ན་མེད་ཁྱད་མི་འདུག་ང་། བོད་པའི་བཀའ་དྲིན་ཆེན་པོ་རེད། ང་ད་མི་བོད་པའི་མི་སླེབས་ཀྱི་འདུག་བི་ཛི་ནེ་སི་སླེབས་འགྲོ་གི་རེད། འདི་འདྲའི་འདྲ་མ་འདྲ་ལབ་འདི་འདྲའི་ད་ང་མི་སྒོར་ཡ་འདི་འདྲའི་ད་ང་འདི་བསམ་བློ་ག་རེ་མེད་ད། འོ་འདི་འོ་འདི་ལབ་བསམ་བློ་གཅིག་ཡང་མ་རེད། འོ་འདི། ད་རྒྱལ་པོ་བེ་ཅིང་གི་བོད་པའི་གི་ཡོད་ནས་མེད་ན་ཁོང་ཚོ་བའི་ནོར་བ་རེད། ང་ས་ལ་ལས་གི་བ་རེད། ཤི་གི་བ་རེད། སེམས་པ་བཟང་པོ་རེད་ང་རང་། ད་ཁོང་ཚོ་གང་ལབ་ར་ལབ་ང་ཇི་ལྟ་གོ་ར་མེད། ཁོ་དེ་གུར་པེ་ན་དེ་ཙམ་མ་འགྲོ་གི་དེ་ན་ཅི་མི་གཞན་དག་ང་ཚོ་ང་ལ་དགའ་གི་ཡོད་མ་རེད་བ། ཁོང་ཚོ་བཏང་གི་ཡོད་རེད་དེ། མ་རེད་མ་རེད་ལ་དགའ་མ་དགའ་མ་རེད་ད། ཁོ་རང་ཚོ་བསམ་བློ་བཏང་སྟངས་སྐྱོ་དྲགས་རེད་ད། ཅི་དྲག་དེ་སྡུག་ཅག་ཞུ་བ་རེད་དེ་དེ་དེ་ལ་ར་ཁོང་ཚོ་ཡག་རེད་རེད་མ་རེད། ཁོ་ང་ལ་ལ་ར་ཁོ་ག་དུས་ལ་རྒྱལ་པོ་རིན་པོ་ཆེ་ཀ་སམ་ཁ་ཟ་གི་ར་ང་ཁོང་ཚོ་ཡག་རེད་རུང་མ་རེད། རེད་ཨ། མ་